བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པའི་ཚེས་པ་24དང་ཕྱི་ལོ་2013ཟླ་བ་9པའི་ཚེས་28གཟའ་སྤེན་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་བོ་ཁག་ནི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པ་ཡོངས་སུ་མཇུག་སྒྲིལ་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཉིན་བཞིའི་གསུང་ཆོས་སྩལ་རྒྱུ། བོད་མིའི་ངོས་ནས་ཧི་མ་ཅལ་མངའ་ཁུལ་ཀི་ནོར་ནང་བྱུང་བའི་འབྱུང་བའི་གོད་ཆག་ཆེད་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ནང་མཉམ་རུབ་ཞུས་པའི་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པ་ད་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཐེངས་འདིའི་གྲོས་ཚོགས་ལས་རིམ་ཆ་ཚང་དོན་དང་ལྡན་པ་ཞིག་བྱུང་ཡོད་པ་མཇུག་བསྡོམས་ཀྱི་གཏམ་བཤད་ནང་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པའི་གྲོས་ཚོགས་ཚོགས་དུས་དྲུག་པ་འདི་ད་གིན་ཚོགས་གཙོས་མཇུག་བསྡོམས་གཏམ་བཤད་སྐབས་ལ་ཡང་དོན་དང་ལྡན་པ་བྱུང་སོང་ཞེས་བྱས་རྗེས་ཞུས་པ་ཡིན། ད་ཞུ་དགོས་དོན་གཙོ་བོ་འདི་ད་རིང་གི་གྲོས་ཚོགས་འདིའི་ཐོག་ལ་ཡང་ང་ཚོ་རྩ་བའི་གི་ད་ཅིག་གནས་ཚུལ་མ་བདེ་ཡ་དེ་ང་ཚོ་མྱ་ངན་གུས་འདུད་ཀྱི་ད་རྗེས་དྲན་གྲོས་འཆར་གསུམ་ཞིག་འདུག་སེ་བཏོན་དགོས་བྱུང་བ་རེད། གཅིག་དེ་བོད་ནང་ལོགས་ལ་ཡ་རང་ལུས་མེར་སྲེག་གནང་མཁན་ཚོ་ལ་མྱ་ངན་གུས་འདུད་རེད། ད་ནང་བཞིན་གྱི་ང་ཚོ་ད་གྲོགས་པོ་རྙིང་པ་གཉིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་མོ་ཧན་སིང་མཆོག་དང་ཨ་ནི་བོད་ཀྱི་ད་ཕྱི་རྒྱལ་བ་གཞུང་ཞབས་དང་པོ་རོ་བར་ཕོར་ཌི་ཁོང་གཉིས་གཅིག་སྙུང་མནར་དང་གཅིག་དགུང་ལོ་བབས་ཀྱི་འདུག་བྱས་བྱས། སྐུ་ཚེ་འཕེན་པ་རྫོགས་བྱས་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་གསུམ་འདོན་དགོས་བྱུང་བ་རེད། ཨ་ནི་ད་ནང་བཞིན་གྱི་ད་རིང་གྲོས་ཚོགས་འདིའི་ནང་ལ་ཡང་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་གཏན་འབེབས་བྱས་བྱས་ཨ་ནི་ད་འཛིན་སྐྱོང་གིས་ལག་བསྟར་བྱེད་དགོས་ཡ་གནས་སྟངས་ཅིག་རེད། ད་ནང་བཞིན་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ལས་དོན་ལག་བསྟར་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བོད་ནང་ལ་ཡ་ད་ལྟའི་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་དང་། ལྷག་པར་དུ་ད་བོད་རྒྱའི་དཀའ་རྙོག་སེལ་ཡ་གི་དང་འབྲེལ་བའི་ཐོག་ནས་འདུག་སེ་ནས་དེའི་ཐོག་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་ངོས་ནས་བགྲོ་གླེང་ལྷུག་པོ་དང་། ཨ་ནི་མང་ཚོགས་ལ་ཆབ་སྲིད་ཀྱི་གོ་རྟོགས་ཡག་པོ་ཅིག་ཕེབས་ཐུབ་པ་བྱུང་སོང་བསམ་བསམ་རེ་བྱུང་། དེ་ནས་ད་གྲོས་ཚོགས་ནང་ནས་གལ་ཆེ་གཅིག་དེ་ཡིག་ཆ་17དེ་རེད། དེ་ད་བར་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞུང་ཞབས་སྲི་ཞུ་བ་སྡེ་རྒན་ཡན་ལ་ཡང་བཞུགས་མོལ་ཚོགས་འདུ་གནང་བའི་སྐབས་ལ་ད་ཐེངས་དང་པོ་ཨ་ནི་དགུང་ལོ་113ནས་ད་108ཞེས་ཞུ་ན་མེད་འགྲོ་གསུང་ཡ་གི་དེའི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་མང་པོ་ཞེ་པོ་ཅིག་གིས་དེའི་ཐོག་ལ་ཡང་ཆ་ཤས་བླངས། ཨ་ནི་གྲོས་ཆོད་ཀྱི་དོན་ཚན་གསུམ་དེ་གཞི་བཟུང་གིས་སོ་སོ་ཁས་བླངས་བྱས་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་བྱུང་བ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གང་ལྟར་མང་ཚོགས་ཤེས་དགོས་དེ་ང་ཚོ་ལ་ཡ་བོད་ཁ་བ་གངས་ཅན་པ་ཚོ་ལ་ཡ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་ལས་ལྷག་ཞིག་གི་བཀའ་དྲིན་བསྐྱངས་བཞག་པ་ཡོད་མ་རེད། བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལས་ཉམས་མྱོང་ཆེ་ཡ་ཅིག་དང་། གནས་ཚུལ་ཁྱོན་ཡོངས་ནས་གཟིགས་བྱས་ཐབས་ལམ་སྟོན་ཡ་ལ་སོགས་པའི་གི་ད་གང་ལྟར་བཀའ་དྲིན་དཔེ་མི་སྲིད་ཀྱི་ཆེན་པོ་རེད། འདས་པའི་ལོ་60ལྷག་ཙམ་རིང་ལ་ཡ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཡས་སྐྱོར་གཡོན་སྐྱོར་གནང་བྱས། ཨ་ནི་ད་ལྟའི་གི་སྒྲིག་འཛུགས་ང་ཚོ་དེ་ཅིག་ཚོགས་གཙོའི་མིང་འཁྱེར་ཡ་དང་སྲིད་སྐྱོང་མིང་འཁྱེར་ཡ་དང་སྤྱི་འཐུས་མིང་འཁྱེར་ཡ་དེ་ག་ཚང་མ་ལོ་སྐུ་མདུན་གྱི་བཀའ་དྲིན་རང་ལ་བརྟེན་བྱས་ང་ཚོ་བྱུང་བཞག་པ་ཅིག་དང་། བོད་པའི་སྐད་ཡིག་ཆོས་དང་རིག་གཞུང་གི་ད་བསྟི་གནས་མང་པོ་ཞེ་པོ་ཅིག་ང་ཚོ་ད་ལྟ་འདས་པའི་ལོ་50རིང་ལ་བརྒྱབ་ཐུབ་ཡོད་རེད། དེ་གའི་དེ་ཡང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་བཀའ་སློབ་དགོངས་པ་དེ་ཚོ་ལ་བརྟེན་བྱས་བྱུང་བཞག་པ་གི་གནས་སྟངས་ཆགས་འགྲོ་གི་ཡོད་དུས་ཡང་སྐབས་རེ་སྐབས་རེ་ང་ཚོ་སྤྱི་ཚོགས་ནང་ཅིག་དམ་ཉམས་ཀྱི་ཚུལ་ཟེར་བ་ཞིག་ད་བླ་མ་སློབ་མའི་གི་དམ་ཚིག་ལ་སྐྱོན་འགྲོ་གི་མེད་འགྲོ་བསམ་བསམ། དེའི་ཐོག་ལ་ང་ཚོ་སྣེ་ཁྲིད་མཁན་སུ་ཡིན་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། དེ་བཀའ་དྲིན་བསམ་ཤེས་དྲན་པའི་ཐོག་ནས་བསམ་བློ་གཏིང་ཟབ་པོ་ཞིག་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་དེ་ང་ཚོ་གས་ཁུ་ཆི་སྒྲུབ་ཐུབ་ཡ་མེད་པའི་གནས་སྟངས་ཅིག་ད་གསལ་པོ་རེད། ངས་བཤད་དགོས་ཡོད་མ་རེད། ཚང་མ་ལོ་མཁྱེན་གྱི་ཡོད་རེད། འདི་ཅིག་དམ་དོན་ཐོག་ནས་ཚོགས་གཙོས་ཞུ་ཡ་བྱུང་། ད་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་འདི་ད་གོ་བརྡ་འཕྲོད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་ཚོད་གནང་བ་ཡིན་པ་ཡིན་ནའི་དེའི་རྒྱུ་མཚན་ཚོ་གོ་བརྡ་མ་འཕྲོད་པ་བྱས་བྱས་ད་ད་དུང་མུ་མཐུད་ནས་བཀའ་སློབ་ཡང་སེ་ཡང་སེ་དུ་ཕེབས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་འདི་གོ་བརྡ་འཕྲོད་པ་བྱས་བྱས་ཅིག་ཆབ་སྲིད་ཡིན་ན་རེད། ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་དོ་སྣང་སྤྲད་བྱས། སློབ་སྦྱོང་བྱས་བྱས་གནས་ཚུལ་མགོ་ཚོས་པ་བྱས་རྒྱུ་མཚན་ག་རེ་རེད། རྒྱབ་ལྗོངས་ག་རེ་རེད། དེ་ཚོ་ཤེས་པ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་འདུག་དེ་དང་དེ་མཚུངས་ཀྱི་ཨ་ནི་ཅིག་གི་ རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་ལོ་50 60ནང་ལ་ཡ། 60ནང་ལོགས་ལ་སྐུ་ལས་བསྐྱོན་བཞག་པ་འདི་གས་དེ་ད་ད་ལྟ་ང་ཚོའི་མི་རབས་ཀྱིས་གཏོར་ཡག་འགོ་ཚུགས་པ་ཡིན་ན། དེ་ལས་ནག་ཐིག་ཆེ་བ་ཅིག་ང་ཚོར་ཡོང་ཡ་མེད་པ་རེད། དེ་གས་དེ་ནན་ཏན་གྱི་ཐོག་ནས་ད་ལྟ་གྲོས་ཆོད་གྲོས་འཆར་འབྲེལ་བ་འདི་དང་འབྲེལ་བའི་ཐོག་ནས་ཚོགས་གཙོས་མཇུག་བསྡོམས་གཏམ་བཤད་ནང་ལ་བཤད་ཡག་གོ་སྐབས་བྱུང་། ད་ནང་བཞིན་གྱི་གྲོས་ཆོད་གྲོས་འཆར་དེ་བཞག་པའི་རྗེས་ལ་ཡ། ཨ་ནི་ཚོགས་གཙོ་རྣམ་པ་གཉིས་དང་། དཔལ་ལྡན་སྲིད་སྐྱོང་འདུག་སེ་བྱས་བྱས། གོང་ས་མཆོག་ལ་ཡ་ཟུར་མཇལ་ཞུ་ཡ་གི་གོ་སྐབས་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་གང་ལྟར་ད་ཁྱེད་ཚོ་ཐུགས་ངལ་གནང་མི་དགོས། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་གཞིས་བྱེས་གཉིས་འཛོམས་ཅིག་ཏན་ཏན་ཡོང་གི་རེད། ངས་རྟག་པར་རེ་ཞིག་དེ་རང་སྨོན་ལམ་རྒྱབ་ཀྱི་ཡོད། དེ་འདྲ་ཅིག་མ་ཡོང་བར་དུ་ངའི་མི་ཚེ་གི་འདང་ངེས་རེད་ཟེར་ནས་ད་ཞལ་བཞེས་བཟང་པོ་འདུག་སེ་ཐོབ་པ་རེད། ད་དེ་འདྲའི་གི་བརྒྱུད་ནས་ད་མང་ཚོགས་ཚོ་གི་བསམ་བློ་འཁྱེར་སོ་ག་འདྲ་ཞིག་འཁྱེར་དགོས་ཀྱི་འདུག་ཚོགས་པ་སྒྲིག་འཛུགས་ཁག་ཚོ་ཡིན་ནའི་ག་འདྲ་ཞིག་བྱེད་དགོས་ཀྱི་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཀའ་གནང་བཞག་པ་འདི་གས་དེ་ང་ཚོས་སྒྲུབ་ཡས་ལ་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་བསམ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ད་རིང་གྲོས་ཚོགས་འདིའི་ནང་ལ་ཡང་ད་འདས་པའི་ལོ་མང་པོའི་རིང་ག་ལ་ཡ་ད་དངུལ་ཕོན་ཆེན་པོ་ད་གཅིག་གཉིས་དེ་འདྲ་མ་གཏོགས་ཡོད་མ་རེད། མང་ཆེ་བ་ཅིག་དངུལ་ཆུང་ཙག་ཆུང་ཙག་དེ་འདྲའི་ཐོག་ནས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ད་མཐའ་གཅིག་ཏུ་ཡོད་མ་རེད་ཟེར་ལབ་ན་ཡང་བར་ལམ་དུ་བ་ཅིག་བལ་ཡུལ་གྱི་གནས་ཚུལ་ཅིག་དང་ཇོ་ལ་ཁེལ་གནས་ཚུལ་ཅིག་དང་བསྟན་འཛིན་སྒང་གནས་ཚུལ་དེ་ཚོ་བྱུང་བསྡད་པ་རེད། ད་ཇོ་ལ་ཁེལ་སོ་རུ་ཕྱིན་པ་ཡིན་ན་དེ་རྡ་རམ་ས་ལ་དབུས་རྩིས་ཞིབ་ལས་ཁང་གི་རྩིས་ཞིབ་ཁོ་རང་ཚོས་ད་གྲ་སྒྲིག་མེད་གྲ་སྒྲིག་མེད་ཟེར་རྩིས་ཞིབ་བྱེད་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས་ད་འགན་འཛིན་ལྷན་ཚོགས་ཀྱིས་སྟངས་འཛིན་བྱེད་མ་ཐུབ་པའི་འོག་ནས་ད་དངུལ་དེ་འདྲ་ཟ་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བསྟན་འཛིན་སྒང་སོ་རུ་ཕྱིན་པ་ཡིན་ན་ཕྱོགས་གཏོགས་མ་དངུལ་དངུལ་བརྗེ་ཡ་མ་རེད། ད་ལས་བྱེད་ཅིག་དང་འབྲེལ་བ་ཆགས་ལས་བྱེད་ཁོ་རང་ནས་དངུལ་ཟ་བའི་གནས་སྟངས་སོ་རུ་ཅིག་མི་འདུག་ད་ལྟ་འགྲེལ་བཤད་སྐྱོན་སྟངས་བྱས་པ་ཡིན་ན་ད་དེ་འདྲའི་གནས་སྟངས་ཤིག་མ་གཏོགས་ཅིག་གི་ད་ལྟ་ཅིག་རྩིས་ཞིབ་སྙན་ཐོ་ནང་ཐོན་བཞག་པ་ཨ་ནི་མང་གཙོ་རྩིས་ཁྲ་ཚོགས་ཆུང་གི་ད་འདས་པའི་ལོ་མང་པོའི་རིང་ག་ལ་ཡ་ཨ་ནི་གནས་སྟངས་གང་ཆགས་པ་དེ་གས་དེ་ལ་ཞིབ་འཇུག་བྱས་པ་དེ་གས་དེ་ཞིབ་ཚགས་པོ་ཞེ་དྲག་གནང་ཡོད་རེད། རུ་ང་ཚགས་པོ་ཞེ་དྲག་གནང་ཤག་དེ་ལ་བསྔགས་བརྗོད་ཞུ། གྲོས་ཚོགས་ནང་འཐུས་མི་ཚོས་བསྔགས་བརྗོད་ཞུས་པ་རེད། ཚོགས་གཙོས་འབྲས་བུའི་ངོས་ནས་བསྔགས་བརྗོད་ཞུས་པ་ཡིན། དེ་བྱས་རྗེས་ད་གང་ལྟར་དུས་ཚོད་མང་པོ་ཅིག་དེའི་སྒང་བཏང་བསྡད་ཀྱི་ཡོད་སོང་ཙང་མ་འོངས་པ་དེ་མ་ཡོང་ཡག་ཆེད་དུ་ད་ལན་ཟླ་བ་བཞིའི་རིང་ག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ལག་བསྟར་ག་རེ་ག་རེ་གནང་གི་ཡིན། ཁག་ཅིག་རྩིས་ཞིབ་རང་ལ་ལན་བརྒྱབ་རྗེས་གཙང་མ་ཆགས་ཚར་བ་དེ་འདྲ་ཡོད་རེད། ཁག་ཅིག་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་དྲི་བ་བཏང་ནས་ཨ་ནི་ལན་འདེབས་ཀྱི་གསལ་པོ་ཆགས་པ། ད་ད་དུང་གསལ་པོ་མ་ཆགས་པར་མཇུག་སྐྱོང་གནང་དགོས་ཡ་དེ་གས་དེ་ཨ་ནི་འཛིན་སྐྱོང་གི་ངོས་ནས་ཟླ་བ་བཞིའི་ནང་ལོགས་ལ་ཡ་ད་རུ་ང་ཞིབ་ཚགས་ཀྱི་ཐོག་ནས་སྔར་དང་མི་འདྲ་བའི་གི་འགན་ཅིག་འཁྱེར་བྱས་ཨ་ནི་གཙང་མ་བཟོ་དགོས་ཡ་དང་གཙང་མ་བཟོས་བྱས་སྤྱི་འཐུས་རྒྱུན་ལས་ལ་ཕུལ་དགོས་ཡ། སྤྱི་འཐུས་རྒྱུན་ལས་ཀྱིས་དོན་ཚན་རེ་རེ་བལྟས་བྱས་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་འདུག་སེ་འཁྱེར་ཡོང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་གྲོས་ཆོད་ཅིག་ད་རིང་འདུག་སེ་བཞག་པ་རེད། ད་ད་རིང་གྲོས་ཚོགས་ནང་ལ་ཡ་ལས་རིམ་ད་གལ་ཆེ་ཤོས་འདྲ་བོ་དེ་གཅིག་དེ་གལ་ཆེ་ཤོས་ད་ལྟ་དུས་ཚོད་མང་ཤོས་བཏང་ཡ་དེ་སྤྱི་ཟླ་དགུ་པའི་གྲོས་ཚོགས་དེ་འདས་པའི་ལོ་གཅིག་རིང་ག་རྩིས་ལོ་གཅིག་རིང་ག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ད་ལས་ཁུངས་དབུས་ཀྱི་ཆེ་བདུན་ཡོད་རེད། ད་ནང་བཞིན་གྱི་ད་འཆར་འགོད་དང་སྲིད་བྱུས་ཉམས་ཞིབ་ཁང་འདུག་བྱས་ནས་དེ་གའི་ཚང་མ་ལོ་ལས་ཁུངས་དབུས་དང་མ་ལག་དང་བཅས་པའི་གི་ལས་བསྡོམས་རྒྱས་པ་དེ་སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཞིབ་གནང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཞིབ་གནང་ནས་དོགས་འདྲི་ཁག་ཚོ་ཕུལ་དགོས་ཡ་ཚོ་ཕུལ་བྱས། ད་རིང་གྲོས་ཚོགས་ནང་ང་ཚོའི་འགྲོ་ལུགས་དེ་ལས་རིམ་གྱི་འགྲོ་ལུགས་དེ་ཕྲན་བུ་འགྱུར་བ་ཞིག་བཏང་བྱས་སྔར་དང་མ་འདྲ་བའི་གི་ད་རིང་ལྷན་ཁང་རེ་རེ་རེ་གི་ལས་བསྡོམས་སྙིང་བསྡུས་དེ་སྙན་སྒྲོན་ཞུས་ཟིན་པ་དང་རྒྱུན་ལས་ཀྱི་སྙན་ཐོ་དེ་སྙན་སྒྲོན་ཞུས། དེ་ནས་ཐད་ཀར་ཐད་ཀར་ད་སྤྱི་འཐུས་རྣམ་པ་ཚོའི་གི་དོགས་འདྲི་དགོངས་འཆར་ག་རེ་ཡོད་པ་ཡིན་ན་དེ་གའི་ཕུལ་བྱས། འཛིན་སྐྱོང་བཀའ་ཤག་ངོས་ནས་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོ་བྱས་བྱས་ཨ་ནི་ལན་འདེབས་སྐྱོན་གནང་བྱས་གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་ཆགས་ཡོད་རེད། དེ་ཚོ་ལས་རིམ་ཚོ་ཚགས་ཚུད་པོ་དང་ཕན་ཐོགས་པོ། རྒྱ་ཆེའི་མང་ཚོགས་གྲོས་ཚོགས་ལས་རིམ་གཟིགས་པ་པོ་ཚོ་ཡིན་པ་ཡིན་ནའི་དྲི་བ་ག་རེ་བཏང་སོང་ལན་ག་རེ་བརྒྱབ་སོང་། དེ་གས་དེ་གསལ་པོ་ཞེ་པོ་ཅིག་ཆགས་ཐུབ་སོང་བསམ་གྱི་ཡོད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོའི་གི་འགན་འཁྱེར་བའི་ཐོག་ནས་དྲི་བ་ཚོའི་ཚད་དང་ལྡན་པ་བཏང་ཡག་དང་། དེ་འདྲའི་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ལྷན་ཁང་ཁག་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ཨོ་ད་གྲོས་ཚོགས་ནང་དྲི་བ་དེ་འདྲ་ཡོང་གི་མ་འོངས་པ་དེ་འདྲའི་གྲ་སྒྲིག་བྱེད་དགོས་ས་རེད། མ་འོངས་པ་དེ་འདྲའི་རིགས་དེ་མི་ཡོང་པ་བྱེད་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་ཅིག་ཏན་ཏན་ཤར་གྱི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ས་གནས་ལ་ཡ་ལས་བྱེད་ཚོ་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་ད་རིང་ལས་རིམ་འགྲོ་སྟངས་དེའི་ཐོག་ནས་ཨ་ནི་མང་ཚོགས་ཚོ་ཡིན་པ་ཡིན་ནའི་དེ་ལ་གཟིགས་པ་ཡིན་ན་ནམ་རྒྱུན་ནས་སོ་སོ་སོའི་གི་བསམ་བློའི་ནང་ལ་ཡ་ དོགས་པ་ཡོད་བསྡད་པ་དེ་ཨ་ནི་སེལ་ཐུབ་ཡག་གི་རེ་བ་བྱུང་བ་རེད། ད་རིང་ལས་རིམ་གཅིག་དེ་ང་ཚོ་ཁྲིམས་ཞིབ་པ་གཞན་གཉིས་ནང་ནས་གཅིག་བདམས་ཡག་དེ་རེད། འདི་བདམས་ཐོན་པ་བྱུང་བ་དང་། ད་ཕལ་ཆེར་ཚེས་3་ཉིན་ག་ལ་ཡ་དམ་བཅའ་ཕུལ་ཡག་འདུག་ཐུགས་གཏན་འཁེལ་བསྡད་ཡོད་ས་རེད། དེ་ནས་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཀྱི་ལས་རིམ་ཁག་ཅིག་ད་ཁག་ཅིག་མ་ཕྱིན་པ་རེད། དངོས་གནས་བྱས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་འཛིན་སྐྱོང་བཀའ་ཤག་གིས་བསྣམས་ཕེབས་ཡོང་དུས་དགོས་པ་རྒྱུ་མཚན་ཅིག་མང་པོ་ཅིག་བལྟས་བྱས་བསྣམས་ཕེབས་ཀྱི་ཡོད་རེད། དེ་ཡིན་ནའི་ད་བཅའ་ཁྲིམས་བསྐྱར་བཅོས་ཁག་ཅིག་ཟགས་པ་དང་སྒྲིག་གཞི་བསྐྱར་བཅོས་ཅིག་ཟགས་པ་རེད། ད་དེ་མ་ཡིན་པའི་གི་གཞན་པ་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་ཚོ་ད་རིང་འགྱུར་བ་བཏང་བྱས་ཨ་ནི་གྲོས་ཚོགས་ཀྱི་ལས་འགན་སྒྲུབ་ཐུབ་པ་བྱུང་ཡོད་རེད། ཨ་ནི་གྲོས་ཚོགས་ཀྱི་ལས་རིམ་ནང་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་གསལ་བ་ནང་བཞིན་བྱས་ནས་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་10་དང་ཕྱེད་ཀ་བར་དུ་དྲི་བ་དྲིས་ལན་གྱི་དུས་ཚོད་དེ་རེད། དེའི་སྐབས་ལ་དྲི་བ་ད་སྐར་རྟགས་ཅན་གྱི་དྲི་བ་ངག་ཐོག་ནས་ད་ལྷན་ཁང་སོ་སོའི་གི་དེ་སྒང་ད་དྲི་བ་མང་པོ་ཞིག་བྱུང་བ་རེད། ཕལ་ཆེར་1000་ཡས་མས་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ལྷན་ཁང་ཚང་མ་ལ་བསྡོམས་པ་ཡིན་ན། ད་དེ་མ་ཡིན་པའི་སྐར་རྟགས་ཅན་གྱི་དྲི་བ་བཞི་ཅིག་ཕེབས་པ་རེད། དེ་གའི་དེ་ལ་ཨ་ནི་དྲི་བ་གནང་མཁན་གནང་ཡ་དང་། ཨ་ནི་འཛིན་སྐྱོང་ངོས་ནས་གསལ་བཤད་ཞུ་ཡ། ད་ནང་བཞིན་བྱས་ནས་ཐུགས་སྣང་གཞེན་སྐུལ་བཞི་ལྔ་བྱུང་བ་རེད། དེ་གའི་དེ་ཡང་ཨ་ནི་གྲོས་ཚོགས་ཀྱི་ལས་རིམ་ནང་ཚགས་ཚུད་ཐོག་ནས་ཕྱིན་སོང་། གང་ལྟར་གནད་དོན་གང་ཅིའི་ཐོག་ནས་གྲོས་ཆོད་ཡིན་པ་ཡིན་ནའི་འདྲ་འདུག་ལས་བསྡོམས་སྒང་ལ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་བཟོའི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་དོ་སྣང་བྱས་བྱས། སེམས་ཁུར་བྱས་བྱས་ཨ་ནི་ལས་དོན་བསྒྲུབས་སོང་། གྲོས་ཆོད་བཞག་ཐུབ་པ་ཚོ་གིས་དོན་སྙིང་ལྡན་པ་བྱུང་སོང་། དེ་ཡིན་པའི་སོང་ཙང་ད་གིན་ཚོགས་གཙོ་གོང་དུ་ད་རིང་གྲོས་ཚོགས་འདི་དོན་དང་ལྡན་པ་བྱུང་སོང་ཞེས་ནས་ཞུ་དགོས་ཡ་འདི། ད་མི་ཚོགས་གཙོ་གཉིས་འདི་གྲོས་ཚོགས་ལས་རིམ་སྟངས་འཛིན་བྱེད་མཁན་རེད། རྐང་འགན་འདི་ད་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོས་བཞེས་པའི་སོང་ཙང་ཁོང་རྣམ་པ་ཚོ་ལ་ད་གིན་གྲོས་ཚོགས་ལ་ཞུ་བ་ཡིན། ཐུགས་རྗེ་ཆེ་ཞེས་ནས་ཞུ་བ་ཡིན། ད་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་དྲ་བརྙན་སྡེ་ཚན་རེད། བཀའ་དྲུང་ཡིག་ཚང་གི་ལས་བྱེད་རེད། ཨ་ནི་ལྷག་པར་དུ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོ་ཡིན་པ་ཡིན་ན་ད་གྲོས་ཚོགས་འཚོགས་པའི་སྐབས་ལ་ཕྱི་པོ་བྱས་ཕྱི་པོ་བར་དུ་ཡིག་ཆ་སྒྲིག་ཡ་དང་དེ་འདྲའི་ཐོག་ལ་ཡང་ཞུགས་དགོས་ཀྱི་ཡོད་རེད། ལྷག་པར་དུ་དྲུང་ཆེ་ཟུར་པ་ཡིན་པ་ཡིན་ན་དགུང་ལོའི་བབས་ནས་ད་ཡར་ཕེབས་ཡོད་རེད། དེ་ཡིན་པ་ཡིན་ནའི་རྦད་དེ་ཞིབ་ཚགས་པོ་བྱས་བྱས་ལས་འགན་ཡག་པོ་བསྒྲུབས་སོང་། ཁོང་ཚང་མ་ལ་བཀའ་དྲིན་ལ་བརྟེན་བྱས་ད་རིང་ང་ཚོ་གྲོས་ཚོགས་དེ་དོན་དང་ལྡན་པ་ཡག་པོ་ཞིག་བྱུང་སོང་། མང་ཚོགས་ཚོའི་ངོས་ནས་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ལས་རིམ་འདི་ལ་ཡང་ཐུགས་ཞིབ་གནང་བ་ཡིན་ན། ཨ་ནི་ང་ཚོའི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་མེད་ཆ་ཚང་ཅིག་རྟོགས་ཐུབ་ཡག་གི་གནས་བབ་ཅིག་གྱུར་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གྲོས་ཚོགས་ཚོགས་འདུ་དྲུག་པ་ཟླ་བ་འདིའི་ཚེས་18་ནས་དབུ་འཛུགས་གནང་སྟེ། འདས་པའི་ཉིན་10འི་ནང་ལས་རིམ་གྱི་ཐོག་མར་གྲོས་ཚོགས་ཚོགས་དུས་སྔ་མའི་རྗེས་ནས་བྱུང་བའི་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་གྲྭ་དཀོན་མཆོག་བསྟན་འཛིན་ལགས་དང་། ཕྱུག་མཚོ་ལགས། བློ་བཟང་ཟླ་བ་ལགས། དཀོན་མཆོག་འོད་ཟེར་ལགས། བསྟན་འཛིན་ཤེས་རབ་ལགས། བཙུན་མ་དབང་ཆེན་སྒྲོལ་མ་ལགས། དཀོན་མཆོག་བསོད་ནམས་ལགས་བཅས་བདུན་དང་། ཡང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ར་སྐོར་ནང་དུ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་རྒོལ་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་དགེ་འདུན་པ་ཀརྨ་ངེས་དོན་རྒྱ་མཚོ་ལགས་བཅས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། དེ་དང་འབྲེལ་ནས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡང་སེམས་ཚོར་ཆེན་པོའི་ཐོག་བགྲོ་གླེང་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ལས་རིམ་གལ་ཆེ་ཞིག་ནི་བོད་མིའི་སྤྱི་ཚོགས་ཁྲོད་བོད་མི་རེ་ཟུང་ཞིག་གི་བྱ་སྤྱོད་ལ་བརྟེན་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བ་དང་། ལྷག་པར་དུ་མགོན་པོ་མཆོག་དགུང་གྲངས་ཉུང་འཕྲིའི་མཛད་དགོངས་ཕེབས་པ་བཅས་ལ་དེ་ལྟ་བུའི་དགོངས་བཞེས་མི་མཛད་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུའི་གཞུང་འབྲེལ་གྲོས་ཆོད་འཇོག་གནང་སྟེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་རྒྱུའི་དུས་ཚོད་ཞིག་ཏན་ཏན་ཡོང་རྒྱུ་དང་། དེ་འདྲའི་གནས་སྟངས་ཤིག་མ་ཡོང་བར་དུ་མགོན་པོ་གང་ཉིད་སྐུ་འཚོ་བཞུགས་ཡོང་རྒྱུའི་སྐལ་བཟང་བཀའ་སློབ་ཕེབས་པ་བྱུང་ཡོད། ཡང་ཐེངས་འདིའི་གྲོས་ཚོགས་ནས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རོ་བར་ཕོར་ཌི་ལགས་དང་སྐུ་ཞབས་མོ་ཧན་སིང་ལགས་རྣམ་གཉིས་བཅས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡང་འཇོག་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་ལགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་འདེམས་ཐོན་གནང་ཡོད་པ་རེད། དེ་ནས་ཐེངས་འདིའི་གྲོས་ཚོགས་ཚོགས་འདུ་དྲུག་པ་དེ་བཞིན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་དང་། དེའི་ཐོག་བགྲོ་གླེང་གནང་རྒྱུ་ཡིན་པ་ལྟར། ལས་ཁུངས་ཁག་གི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་ལྷུག་པོ་བྱུང་ཡོད་པ་རེད། ཡང་གྲོས་ཚོགས་ནང་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་ལྔ་པའི་ལས་བསྡོམས་དང་སྙན་ཐོ་སྙན་སྒྲོན་གནང་ཡོད་པ་རེད། ཁྲིམས་བཟོའི་ལས་རིམ་ནང་ལས་བྱེད་འདེམས་བསྐོ་ལྷན་ཁང་དང་རྩིས་ཞིབ་ལས་ཁང་གཉིས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་གཏན་འབེབས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་སོགས་བསྐྱར་བཅོས་གནང་དགོས་གནང་སྟེ་གཏན་འབེབས་གནང་ཡོད་པ་རེད། ལགས་རེད། ད་ཉི་མ་10འི་རིང་ག་དེ་འདྲ་གྲོས་ཚོགས་ཚུགས་བྱས་ང་རང་ངོས་ནས་ཞུས་པ་ཡིན་ན། དངོས་གནས་ཀྱི་བགྲོ་གླེང་ལྷུག་པོ་ཞེ་དྲག་འདུག་བྱུང་སོང་། འདི་ག་བགྲོ་གླེང་གནང་སྟངས་ཐོག་དེ་དེ་འགྱུར་བ་གནང་ཡོད་རེད། ད་ལྟ་ཚོགས་གཙོ་མཆོག་ནས་འདི་བྱས། ད་ག་ནང་བཞིན་གྱི་སྡེ་ཚན་ཁག་ནས་གསལ་བཤད་ཧ་ལས་པའི་བཀའ་ཤག་གི་ཡིན་ནའི་རེད། སྲིད་སྐྱོང་མཆོག་ནས་ཡིན་ནའི་རེད། ཞེ་དྲག་གི་གསལ་བཤད་ཡག་པོ་དང་། ཨ་ནི་སྤྱི་བཏང་གྲོས་ཚོགས་ཚང་མའི་གི་བློ་རྒྱ་ཁེངས་པ་ཅིག་དངོས་གནས་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་རེད་བ། ད་ང་རང་ངོས་ནས་ཡིན་ན་ཡང་ད་ནི་དུ་བ་མཚམས་མཚམས་འབོད་སྐུལ་འདྲ་ཞུ་ཡ་བྱུང་། ད་ནང་བཞིན་གྱི་ད་སྤྱི་བཏང་གི་ཡུ་རོབ་ནང་ལ་ནས་ཡོང་པ་ཡིན་དུས་ཡང་ཡུ་རོབ་མི་མང་གི་ཁོང་ཚོ་གི་བསམ་ཚུལ་དང་ཁོང་ཚོ་བསམ་འཆར་ཡོད་པ་དེ་ཚོ་ང་ཚོ་དེ་ཞུ་ཡ་ང་ཚོ་ལས་འགན་ཅིག་རེད་འདུག་བ། འདི་དང་ཨ་ནི་འདི་ཡིན་དུས་ཀ་ནས་འདི་ཚོ་ཞུ་དུས་ཀ་ནས་ད་ཆ་ཚང་ཅིག་འདོད་པ་ཁེངས་པ་རུབ་ཅིག་ད་གས་བྱུང་མ་སོང་སྟེ། ཡིན་པ་ཡིན་ན་ཡང་རེད་བ། ཁ་སང་ཡ་ཞུ་ཐུབ་པ་ཙམ་དང་ཨ་ནི་རིམ་པས་ཀྱི་དེ་ཁ་སང་བཀའ་ལན་དུ་ཚང་མ་ལ་ཡོང་གི་རེད་བསམ། ཨ་ནི་ག་ད་ཕར་འགྲོ་བ་ཡིན་ན་ཡང་ཁ་སང་མི་མང་ལ་གསལ་བཤད་བྱས་ཀྱི་ཁ་སང་རེད་གནས་ཚུལ་མང་པོ་ཅིག་བྱས། ཨ་ནི་གཙོ་བོ་དེ་མི་བཀའ་ཤག་གི་ལངས་ཕྱོགས་དང་ཨ་ནི་གཙོ་བོ་དང་འདི་ནང་ལོགས་ལ་མང་པོ་ཞིག་སླེབས་ཡོད་རེད། ལྐོག་ཟ་རུལ་སུངས་སྐོར་དང་རེད་བ། དེ་ནང་བཞིན་གྱི་ཨ་ནི་མི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཕྱག་ལས་གནང་སྟངས་སྐོར་མང་པོ་ཞིག་སླེབས་ཡོད་རེད། དེ་ནང་བཞིན་ད་འདི་ཁ་སང་རེད་རྩོད་གླེང་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་དགོས་པའི་གི་ཨ་ནི་ག་རེ་རེད། རེད་བ། ད་འདི་ལ་བབས་པའི་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་མི་མང་ཡོངས་ཀྱི་དངོས་གནས་ཅིག་གི་བློ་འཚབ་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་བ། འདིའི་ཐོག་ལ་ད་ལན་དེ་དངོས་གནས་བཀའ་ལན་གསལ་པོ་དང་དེ་བྱེད་དུས་མི་ཚང་མ་ལོ་ད་ཚོགས་འདུ་གྲོལ་བྱས་ཕྱི་ལོགས་ལ་ཕར་འགྲོ་དུས་ཚང་མ་ལོ་བློ་བདེ་པོ་ཅིག་དང་གཏམ་བཟང་ཅིག་བཤད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་འོང་། བོད་མི་མང་སྤྱི་འཐུས་སྐབས་15པའི་ད་ཚོགས་དུས་དྲུག་པ་དེ་ད་རེས་ད་སྤྱི་ཟླ་9པའི་ཚེས་18ནས་28བར་དུ་ཉི་མ་10འི་རིང་ག་དེ་ལ་ཡ་འདུག་སེ་བྱས་ཚོགས་པ་རེད། འདིའི་ནང་ལ་ཡ་ད་ཅིག་གི་སྤྱི་འཐུས་ད་ཕལ་ཆེར་ཟླ་བ་གཅིག་འདུག་སེ་ཆགས་ཐུབ་ཤག་འདིའི་ནང་ལ་ཡ་གཙོ་བོ་ད་རེས་འདི་ད་ཅིག་གི་སྤྱི་ཟླ་9པའི་གྲོས་ཚོགས་འདི་ད་ཆ་རྐྱེན་ཅིག་ནང་བཞིན་ཅིག་གི་ད་ལྟ་ལྷན་ཁང་ཁག་གི་ལས་བསྡོམས་འདི་ད་གཙོ་བོ་དེ་ཆགས་ཀྱི་ཡོད་རེད། སྟབས་བསྟུན་བྱས་དེའི་ཐོག་ལ་ཡང་གྲོས་གནང་ཡ་དང་ཨ་ནི་དེ་ག་ཟེར་དགོས་རེད། ད་ཅིག་གི་དོན་དག་གྲུབ་པ་དང་མ་གྲུབ་པ་དང་དེ་གའི་ཁ་གསལ་ཡོང་ཡ་དང་ཨ་ནི་ལྷག་པར་དུ་མ་འོངས་པའི་གི་མཛད་འཆར་ཐོག་ལ་ཡ་ད་དེ་ལ་ཡ་ཕར་ཚུར་གྲོས་གླེང་དང་ཨ་ནི་དེ་ག་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་སྒེར་གྱི་བཀའ་འདྲི་གནང་ཡ་དེ་འདྲ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ལྷན་ཁང་གི་ད་འགན་འཛིན་བཀའ་བློན་རྣམ་པ་ཚོ་གིས་དེ་ལ་ཡ་ལན་འདེབས་གནང་ཡ་དང་དེ་གའི་བྱས་བྱས་དཔེ་མ་སྲིད་ཅིག་གི་བསྔགས་བརྗོད་ཞུ་ཡ་ཅིག་ལ་ཡ་ང་ཚོའི་ད་ཁོར་ཡུག་དེ་འདྲས་ཅིག་དཔལ་འབྱོར་གྱི་ཁོར་ཡུག་དང་ད་ཅིག་གི་དེ་འདྲའི་ཐོག་ལ་ཡ་ཡིན་ན་ནས་ང་ཐུབ་ཡ་གི་ནུས་པ་རབ་ཅིག་ཡོད་མ་རེད། རྒྱལ་ཁབ་གཞན་དག་གི་ཆ་བཞག་པ་ཡིན་ན། ཡིན་ནའི་ཅིག་ལྷན་ཁང་ཚང་མས་ཀྱི་ད་ལོ་གཅིག་རིང་ག་དེ་ལ་ཡ་ད་དེ་གྲུབ་འབྲས་དེ་ལ་ཡ་དངོས་གནས་བསྔགས་བརྗོད་ཞུ་ཡ་གཙོ་བོ་འགན་འཁྲི་མཁན་ཁོ་རང་ཚོའི་ད་བཀའ་ཤག་གཙོས་པའི་ད་དེ་གི་ལས་བྱེད་ཚང་མ་ལོ་ལ་ཡ་ད་ངས་ཁ་སང་ངས་གྲོས་ཚོགས་ནང་ལ་ཞུ་རྒྱུ་བྱུང་། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ལས་འགུལ་ཕྱག་ལས་དཔེ་ཡག་པོ་གནང་ཤག་ཞུ་ཡ་ཡིན། ད་དེའི་དེ་ད་རེས་དེ་ལ་ཡ་ད་ཅིག་གི་གལ་ཆེ་རོགས་ཅིག་ད་ཅིག་ད་ལྟའི་གི་ལས་བསྡོམས་དེ་ནང་ལ་ཡ་བགྲོ་གླེང་གནང་ཡ་དེ་ལ་ཡ་ད་ཅིག་གི་གསལ་པོ་བྱུང་བ་རེད། གཉིས་པ་དེ་ལ་ཡ་ད་ཅིག་གི་ཤེས་རིག་གི་ཤེས་ཡོན་ཐོག་ཡིན་ནའི་རེད། བུད་མེད་ཀྱི་ནུས་སྟོབས་ཐོག་ལ་ཡིན་ནའི་རེད། རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ཡིན་ནའི་རེད། ད་དེ་མང་པོ་ཞིག་དེ་ནང་ལ་ཡ་ཞིབ་ཏུ་གསལ་བའི་དངོས་གནས་ད་ལྟ་བར་དུ་གྲོས་ཚོགས་ནང་ལ་ཡ་བྱུང་མ་མྱོང་བའི་རྩིས་ཁྲའི་གི་གནས་སྟངས་དེ་ལ་ཡ་ཁ་གསལ་བྱུང་བྱས་དེ་ནང་ལ་གྲོས་གླེང་གནང་དགོས་ཡ་དང་། ལྷག་པར་དུ་ད་ལྟ་ང་ཚོའི་ད་བཙན་བྱོལ་སྒྲིག་འཛུགས་ལ་ཡ་ཁོངས་ནང་ལ་ཡ་ད་མཉམ་འབྲེལ་ཚོགས་ཀྱི་ད་རྩིས་ཁྲ་དེ་རྩིས་ཞིབ་གནང་ཡ་དེ་གའི་ད་དེ་ག་ཟེར་རེད། བཅའ་ཁྲིམས་ནང་ལ་ཡ་ད་དེ་ཡ་འདུག་སེ་བྱས་བཀོད་ཐུབ་པ་ཚོ་བྱུང་ཡོད་རེད། ད་དེ་ལྟ་བུའི་གི་དངོས་གནས་ང་མང་གཙོ་ཚད་དང་ལྡན་པའི་གི་ད་ད་ལྟའི་དེ་ལ་ཡ་ང་ཚོ་སྐབས་དེ་དྲུག་པའི་གི་ཚོགས་དུས་དེ་ནང་ལ་ཡ་དངོས་གནས་ལས་དོན་མང་པོ་ཞིག་ནང་ལ་ཡ་ཁ་གསལ་པོ་བྱས། མི་མང་ལ་གོ་རྟོགས་བྱས། ལྷག་པར་དུ་ད་ལྟ་ང་ཚོ་དྲ་རྒྱའི་ཐོག་ནས་ད་ཆུ་ཚོད་24འདུག་སེ་གཟིགས་བསྡད་མཁན་འདུག་དེ་ལ་ཡ་དངོས་གནས་ཅིག་གི་མི་མང་ལ་ཡ་གོ་རྟོགས་ཡག་པོ་སྤེལ་ཐུབ་ཡ་ད་དེ་འདྲ་ཅིག་ཏན་ཏན་བྱུང་བསམ་གྱི་འདུག་ད་ང་རའི་འདོད་པ་གང་ཅིག་ལ་ཡ་ད་ཅིག་གི་ད་ང་བྱང་ཨ་མི་རི་ཀའི་སྤྱི་འཐུས་ཡིན་པའི་ངོས་ཕྱོགས་ནས་ང་ད་བཀའ་ཤག་ལ་ཡ་འབོད་སྐུལ་དེ་ལ་ཡ་ད་མ་འོངས་པ་བྱང་སྤྱི་འཐུས་ཁ་སང་ཕྱི་རྒྱལ་རྒྱལ་ཁབ་བཞུགས་པའི་ད་ཅིག་གི་ད་ད་ལྟའི་ལོ་ནང་ལ་ཡ་ད་ཕྱི་རྒྱལ་རྒྱལ་ཁབ་ནང་ལ་རྒྱ་བལ་འབྲུག་གསུམ་ལས་ལྷག་ད་ཕྱི་རྒྱལ་རྒྱལ་ཁབ་ནང་ལ་མང་དུ་འདུག་བོད་མི་འགྲོ་བའི་དེའི་གི་གནས་སྟངས་དེ་དངོས་ཡོད་དེ་ཆགས་པ་དེ་ལ་ཡ་སྙན་སེང་ཞུ་ཡ་བྱུང་། དེ་ལྷག་པའི་གི་ཕྲུ་གུ་ཚོ་གི་ཀློག་དེབ་བོད་ཡིག་ཀློག་དེབ་དེ་ཚད་ད་མུ་གེ་ཕ་གའི་ཚད་མཐུན་པ་དེ་གནང་ཐུབ་ཡ་དེ་འདྲས་ཅིག་འབད་བརྩོན་ཅིག་གནང་རོགས་ཅིག་འདི་ད་ལྟ་གནང་དང་གནང་བཞིན་པ་རེད་ཤག་དེ་ལ་ཡ་ཨ་ནི་ཤེས་རིག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་འདུག་སེ་བྱས་གསལ་བཤད་གནང་པ་ཟེར་ཏེ། ལྷག་པར་དུ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ད་ཅིག་གི་བོད་པའི་སློབ་ཕྲུག་ཁག་ཁག་སློབ་གྲྭ་ཁག་ཁག་ཅིག་ཡོང་ཡ་ལ་ཡ་འདུག་སེ་བྱས་ད་ལྟའི་སྒོ་ནས་ད་འཆར་གཞི་དེ་རྒྱ་ཆེན་པོ་རེད། ལམ་སང་འགྲུབ་ཡ་ད་ཡོད་མ་རེད་དེ། ད་ཅིག་ལས་འགུལ་ཅིག་འགོ་བཙུགས་བྱས་ཞིབ་འཇུག་བྱས་བྱས་ག་འདྲས་ཅིག་ད་གནས་ཐུབ་ཡ་འདུག་སེ་མ་འོངས་པ་འདི་ཏན་ཏན་ང་ཚོས་ཐུགས་ཕན་གསོས་ཀྱི་རེད་ཟེར། ད་འདི་ང་རང་གི་ད་ཅིག་བྱས། ཨ་ནི་ལྷག་པར་དུ་ དེ་འདྲ་ད་ལྟ་ང་ཚོ་ལག་དེབ་ལྗང་ཁུའི་སྐོར་ལ་ཡ་ད་ཅིག་ཕྱོགས་མཐའ་ག་པར་ཕྱིན་པ་ཡིན་ནའི་དེ་དངོས་གནས་བྱང་ཨ་མི་རི་ཀ་གཅིག་པོ་མ་རེད་ཤག་ཡོ་རོབ་ལ་ད་གའི་གནས་སྟངས་དེ་དཔལ་འབྱོར་བཀའ་བློན་མཆོག་ལ་ཡ་འབོད་སྐུལ་ཞུས་བྱས་དེའི་ཐོག་ལ་ད་ལོ་ལོ་དེ་གི་ད་ལོ་གཞུག་དེ་ལ་བར་དུ་ལ་ཡ་ཅིག་གི་ད་གྲུབ་འབྲས་ཐོན་པའི་གི་ཅིག་ཞལ་བཞེས་འདུག་སེ་གནང་བྱས་འདུག་སེ་ཡིན། ད་མཐའ་དོན་ད་ག་ཟེར་དགོས་རེད། ད་རེས་ང་རང་ཚོ་གྲོས་ཚོགས་འཐུས་མི་གི་དངོས་གནས་ད་ལྟའི་ང་རང་གི་སྐབས་15འི་གི་སྤྱི་འཐུས་ཡིན་པའི་ངོས་ཕྱོགས་ནས་ཡིན་ནའི་རེད། ད་ལྟའི་ཚོགས་དུས་དྲུག་པའི་ནང་ལ་ཡ་དངོས་གནས་ཚད་དང་ལྡན་པའི་གི་ཚང་མས་གི་བསམ་ཚུལ་གནང་མཁན་དང་དེའི་ཐོག་ལ་ཡ་བཀའ་ཤག་ནས་གསལ་བཤད་ཡིན་ནའི་རེད། མང་ཚོགས་ནས་དེ་ལ་ཡ་བསམ་ཚུལ་དེ་ག་ཏན་ཏན་ང་རང་ཚོ་ད་བོད་པའི་གི་ད་རྒྱལ་བ་རིན་པོ་ཆེ་གི་གནང་བཞག་པའི་དམངས་གཙོ་དེའི་ནང་ལ་ཡ་དངོས་གནས་ཚད་དང་ལྡན་པའི་གི་ད་ང་ཚོ་གོམ་པ་ཅིག་སྤོས་ཐུབ་ཀྱི་འདུག་བསམ་པ་ཅིག་སོ་སོ་སྒེར་གྱི་ཚོར་བ་དེ་འདྲ་ཞིག་ཡོང་བསྡད་མཁན་ཅིག་ཡིན། དམིགས་བསལ་ད་རེས་གྲོས་ཚོགས་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཉི་མ་10་རིང་དེ་ཨ་ནི་གྲོས་ཚོགས་ད་རེས་དཔེ་ཚགས་ཚུད་པ་ཡག་པོ་ཅིག་བྱུང་སོང་། ཨ་ནི་དམིགས་བསལ་ང་རང་ཚོ་ཡིན་ན་ད་གྲོས་ཚོགས་འཐུས་མི་གསར་པ་ཆགས་བསྡད་ཡོད་དུས་མང་པོ་ཅིག་བསླབ་པ་རྒན་པ་ཚོ་ནས་སྦྱང་ཡ་འདྲ་བོ་དེ་ནི་གོ་སྐབས་བྱུང་སོང་། ཨ་ནི་ང་རང་ཡིན་ན་ད་རེས་གནད་དོན་གཅིག་གཉིས་ལ་ཐུགས་སྣང་གཞེན་སྐུལ་ཕུལ་ཡ་འདྲ་བོ་ཅིག་གོ་སྐབས་བྱུང་སོང་། ཨ་ནི་འདི་ང་རང་ཡང་ད་རིམ་པས་རིམ་པས་ད་འདི་ལ་སྦྱང་ཡ་འདྲ་བོ་དང་ཨ་ནི་དམིགས་བསལ་གྱི་དེ་རིང་ཡང་ཐུགས་སྣང་གཞེན་སྐུལ་ང་ཚོ་ཁ་སང་Women's Commission བཙུགས་ཡ་ཐོག་ལ་འདི་འདྲ་ཅིག་སླེབས་པ་འདི་གནད་དོན་གསར་པ་འདི་འདྲ་ང་ཚོ་གི་སྤྱི་ཚོགས་ནང་ལ་འདི་འདྲ་introduce ལབ་ར་འདི་བུ་ལ་བཅུག་ཐུབ་པ་ཡིན་ན་མ་འོངས་པ་ང་རང་ཚོ་སྤྱི་ཚོགས་ཡར་རྒྱས་ཐོག་ལ་འདི་དཔེ་ཐུབ་པའི་བཟོ་གི་རེད་བསམ་གྱི་འདུག་ར། འདི་ད་རིང་གྲོས་ཚོགས་དཔེ་ཚགས་ཚུད་པོ་ཡག་པོ་ཨ་ནི་དཔེ་འདོད་པ་ཁེངས་པ་དེ་འདྲ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་8པ་ནས་ཉིན་བཞིའི་གསུང་ཆོས་དབུ་འཛུགས་མཛད་ཀྱི་འདུག་གསུང་ཆོས་སྤྱི་ཟླ་10པའི་ཚེས་3བར་སྔ་དྲོ་ཆུ་ཚོད་8པ་ནས་12བར་ཉིན་རེར་ཆོས་ཐུན་གཅིག་རེ་འདུག་ཐེངས་འདིའི་གསུང་ཆོས་སུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་པ་60པ་དང་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་མཛད་རྒྱུ་རེད་འདུག་གསུང་ཆོས་འདི་བཞིན་ཐའེ་ཝན་དད་ལྡན་ཚོགས་ཁག་ཅིག་གིས་གསོལ་འདེབས་ཞུས་པ་ཞིག་ཡིན་འདུག་དུས་རྒྱུན་ལྟར་གསུང་ཆོས་ཆ་ཚང་དྲ་རྒྱའི་བརྒྱུད་ནས་ཐད་གཏོང་ཡང་གཏོང་རྒྱུ་རེད་འདུག་ཁ་སང་རྡ་རམ་ས་ལར་ཀང་ར་རྫོང་སྤྱི་པའི་ཚོགས་ཁང་ནང་འདི་ལོའི་སྤྱི་ཟླ་6པའི་ནང་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེ་གཙོ་བོ་བྱས་པའི་ཉེ་ཁུལ་ཧི་མ་ཅལ་མངའ་སྡེ་སོགས་སུ་ཆར་ཞོད་ཤུགས་ཆེ་རྐྱེན་པས་ཆུ་ལོག་དང་ས་རུད་ཀྱི་དོན་རྐྱེན་ཚབས་ཆེ་བྱུང་བའི་འབྱུང་བའི་གོད་ཆག་དེའི་སྐབས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་ཀི་ནོར་རྫོང་ཁུལ་གྱི་ཁུ་ནུ་མི་རིགས་སོགས་ལ་གནོད་འཚེ་ཕོག་པའི་ས་གནས་ཡུལ་པ་ཚོར་རོགས་སྐྱོབ་ཞུ་ཆེད་དུ་རྡ་རམ་ས་ལའི་ས་གནས་རྒྱ་གར་བ་དང་བོད་པ་གཉིས་ཟུང་འབྲེལ་ཐོག་གཞས་སྣ་འཁྲབ་སྟོན་གྱི་འདུ་འཛོམས་ཤིག་གནང་ཡོད་པ་རེད། མཛད་སྒོར་Bharat Tibbat Sahyog Manch ཞེས་ཧིན་བོད་མཐུན་འགྱུར་ཚོགས་པའི་གཙོ་བཞུགས་དང་རྒྱ་གར་གྱི་ཆབ་སྲིད་མི་སྣ་གལ་ཆེ་ཞིག་ཡིན་པའི་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རྡ་རམ་ས་ལའི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་མང་གོ་ཊི་ཡ་ལགས། གཞན་ཡང་བོད་མི་སྒྲིག་འཛུགས་དང་རྡ་རམ་ས་ལའི་བོད་མི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་དཔལ་འབྱོར་འདུ་འགོད་ཀྱི་རོགས་སྐྱོབ་ལས་གཞི་དེ་ཡང་ཧི་མ་ལ་ཡ་པ་རི་ཝར་ཞེས་རྒྱ་གར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྒྱ་གར་རྒྱལ་ཡོངས་ཁྱབ་ཁོངས་ཀང་ར་རྫོང་གི་སྒྱུ་རྩལ་དང་རིག་གཞུང་གཅེས་ནོར་ཐེབས་རྩ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་དང་། འཁྲབ་སྟོན་གནང་མཁན་ནི་བོད་ཀྱི་ཟློས་གར་ཚོགས་པ་དང་ས་གནས་རྒྱ་གར་སློབ་ཕྲུག་སོགས་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྤེལ་ཚན་པའི་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོས་མང་ཚོགས་ལ་བོད་དོན་གོ་རྟོགས་སྤེལ་ཐབས་སུ་དཔེ་དེབ་བགོ་འགྲེམས་བཅས་ཞུས་གནང་ཡོད་པ་རེད། རྩ་བའི་ལོ་འདིའི་ཨུ་ཏྲ་ཁཱནད་ཀྱི་ཆུ་ལོག་གོད་ཆག་ནི་ད་བར་བྱུང་མ་མྱོང་བའི་རང་བྱུང་གོད་ཆག་ཚབས་ཆེ་ཤོས་ཤིག་ཆགས་ཡོད་པ་དང་། གོད་ཆག་དེའི་འོག་རྒྱ་གར་གནས་སྐོར་བ་གཙོ་བོར་བྱས་པའི་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་སོགས་ཁྱོན་མི་གྲངས་5700་ཙམ་འདས་གྲོངས་སུ་ཕྱིན་ཡོད་པ་རེད། རང་བྱུང་གི་གོད་ཆག་དེ་བྱུང་སྐབས་བོད་མིའི་སྒྲིག་འཛུགས་ནས་ཀྱང་ཨུ་ཏྲ་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཀྱིས་གདུང་སེམས་མཉམ་སྐྱེད་ཞུས་གནང་བ་དང་སྦྲགས། ངལ་སེལ་རོགས་སྐྱོབ་ཆེད་ཧིན་སྒོར་འབུམ་ལྔ་ལྷག་ཞལ་འདེབས་ཕུལ་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོ་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་8པའི་ཚེས་25་དང་སྤྱི་ཟླ་9པའི་ཚེས་29་རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་ནབ་སོ། འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་རྒྱལ་མཚན། སྦྱོར་བ་དཔའ་བོ། ཚེས་ཆ་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་རྒྱུ། ཁང་པ་གསར་པ་སྤོ་བ། སྦྱིན་སྲེག་བྱེད་པ། སྨན་སྦྱོར་བྱེད་པ། ཁང་པ་གསར་རྒྱག་སོགས་འགོ་འཛུགས་བྱེད་པ། ཚོང་ཁང་དང་ཟ་ཁང་སོགས་གསར་དུ་འགོ་འཛུགས་བྱེད་པ་བཅས་ལ་བཟང་བ་ཡིན། འདིའི་ཉིན་སྔ་དྲོ་ཆུ་ཚོད་9་ནས་བཻ་ཌཱུརྱ་རྒྱུ་བས་སྦྱིན་སྲེག་བྱེད་རྒྱུ་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་འཛེམ་པ་གནང་དགོས་པ་མ་ཟད། གཞན་ཡང་འདིའི་ཉིན་གཉེན་གྱི་ནང་གི་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།